ཨོ་ད་བོད་རིགས་སྤུན་ཟླ་ལྷན་རྒྱས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་ང་ཡང་བསྐྱར་ཨ་ནི་དྲ་ཐོག་བཅར་བྱས་ཨ་ནི་ད་ལྟ་ང་རང་ཚོ་གི་ཨ་ནི་བདམས་ཐོན་གྱི་སྲིད་སྐྱོང་མཆོག་ལ་ཡང་ཨ་ནི་རེ་སྐུལ་ཁ་ཤས་ཅིག་ཞུ་ཡ་ཡོད། རེ་སྐུལ་ཞུ་དགོས་ཡ་གི་གཙོ་བོ་རོ་ག་རེ་ཡིན་ལབ་ན། ད་ད་ལྟ་ཨ་ནི་ད་ད་ལྟ་ང་རང་ཚོ་བདམས་ཐོན་སྲིད་སྐྱོང་གི་ཨ་ནི་སྲིད་སྐྱོང་མ་ལངས་ཀྱི་སྔོན་སྲིད་སྐྱོང་མ་བདམས་སྔོན་ལ་ཡ་ཨ་ནི་དམ་བཅའ་བཞག་པ་ནང་བཞིན་གྱི་ཨ་ནི་ད་ད་ལྟ་ཨ་ནི་ང་རང་ཚོ་གི་བཙན་བྱོལ་གཞུང་གི་ཨ་ནི་ད་ང་རང་ཚོ་དཀའ་ངལ་དེ་སེལ་དགོས་འདུག་ཟེར་བ། འོ་འདི་ངེད་ཀྱི་དང་པོ་ང་རང་ཚོ་གི་ད་ལྟ་བདམས་ཐོན་གྱི་སྲིད་སྐྱོང་གི་ཨ་ནི་ཁོ་རང་གི་གསུང་བཤད་ག་རེ་གནང་པ་འདི་ང་ཚོ་ལ་ཨ་ནི་ཁོ་རང་གིས་ང་ཚོ་ལ་ཁས་ལེན་ག་རེ་བྱས་པ་འདི་ཨ་ནི་ད་ད་ལྟ་ཁྱེད་རྣམ་པ་ལ་མར་ཨ་ནི་ཐད་གཏོང་ཐོག་ལ་མར་ཉན་བཅུག་བྱས་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ད་ཕྱག་ལས་གནང་རོགས་གནང་ཨ་ནི་རེ་སྐུལ་ཞུ་བ་ཡིན་ར། ཁྱེད་རྣམ་པ་གིས་ཨ་ནི་སྐུ་ངོ་བདམས་ཐོན་སྲིད་སྐྱོང་གི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ག་རེ་གསུངས་ཡོད་མེད་འདི་ཁྱེད་རྣམ་པས་ཉན་བྱས། ཨ་ནི་སྐུ་ངོ་གིས་ད་ག་ནང་བཞིན་གྱི་ཁོ་རང་ད་ལྟ་སྲིད་སྐྱོང་མ་ཆགས་སྔོན་ལ་ཡང་མི་མང་ལ་ཡང་ཁས་ལེན་བྱས་པ་རྣམ་དག་གིས་ཨ་ནི་ཕྱག་ལས་འདི་གནང་རོགས་གྱིས་ཟེར་རེ་སྐུལ་ཞུ་དགོས་ཡ་དེ་ང་ཚོ་ཚང་མ་གིས་ཨ་ནི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ཙང་ངས་ད་ལྟ་བདམས་ཐོན་གྱི་སྲིད་སྐྱོང་གིས་ག་རེ་གསུངས་ཡོད་མེད་འདི་ཁྱེད་རྣམ་པ་ལ་ཨ་ནི་མར་ཨ་ནི་ཅིག་ཉན་བཅུག་གི་རེད་བ། འོ་དེ་འདྲ་སོང་ཙང་ཡང་ང་ཚོ་ཚང་མ་གིས་ད་ལྟ་བདམས་ཐོན་སྲིད་སྐྱོང་ལ་ཡང་རེ་བ་ཞུ་དགོས་ཡ་འདི་ད་ད་ལྟ་ཨ་ནི་འགན་འཁྱེར་ཁོ་རང་གིས་འཁྱེར་གྱི་ཡིན་ཟེར་གསུངས་པ་ནང་བཞིན་གྱི་ཨ་ནི་འཁྱེར་རོགས་བྱོས་ཟེར་ནས་ཨ་ནི་རེ་བ་ཞུ་དགོས་ཡ་ཁ་ཤས་ཤིག་འདུག་དེ་འདྲ་སོང་ཙང་། ད་ད་ལྟ་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ལ་ད་དུང་གི་དཀའ་ངལ་འཕྲད་བསྡད་ཡོད་ཙང་ད་ད་ལྟ་འདི་ད་ལྟ་སྔོན་མ་དཀའ་ངལ་དང་པོ་འཕྲད་དུས་ང་ཚོ་བདམས་ཐོན་གྱི་སྲིད་སྐྱོང་འདི་ཨ་ནི་ང་ཚོ་སྤྱི་འཐུས་འོས་མི་ཅིག་སྲིད་སྐྱོང་འོས་མི་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ལ་ཡ་ཨ་ནི་ཐུགས་ཁག་ཡོད་མ་རེད། དེ་དུས་དཀའ་ངལ་སེལ་ཐུབ་ཀྱི་མ་རེད། ཡིན་ནའི་གི་དེ་སྐབས་སུ་ཁོ་རང་གི་གསུང་བཤད་གནང་བཞག་ཕྱོགས་ཀྱི་ནང་ལ་ཡ་ཨ་ནི་གལ་སྲིད་འདི་འདྲ་ཡིན་པ་ཡིན་ན་ཨ་ནི་དཀའ་ངལ་སེལ་དགོས་རེད་ཟེར་ནས་ཨ་ནི་གི་སྲིད་སྐྱོང་དང་བཀའ་ཤག་གིས་ཨ་ནི་འདི་ལ་ཡ་ཨ་ནི་འགན་འཁྱེར་དགོས་རེད་ཟེར་ནས་གསུངས་གནང་པ་ནང་བཞིན་ད་རེས་འགན་འཁྱེར་རོགས་བྱེད་ཟེར་ནས་རེ་བ་ཞུ་གི་ཡོད་རེད་བ། ངེད་ཀྱིས་འོ་འདི་ཁྱེད་རྣམ་པ་ལ་མར་ཉན་བཅུག་ཡ་ཡིན། ད་དང་པོ་ཁྱེད་རྣམ་པ་གིས་གསན་རོགས་གནང་། ཨ་ནི་དེ་བྱས་ནས་སྐུ་ངོ་སྲིད་སྐྱོང་གི་ལ་ཡ་ཨ་ནི་གསན་པ་གི་རེ་བ་ཡོད། འོ་དེ་བྱས་ནས་སྐུ་ངོ་སྲིད་སྐྱོང་གིས་འདི་གསུང་བཤད་ད་ག་རྣམ་དག་གིས་ཨ་ནི་འགན་འཁྱེར་རོགས་བྱེད་ཞུ་ཡ་ཡིན་རེད་བ། སྤྱི་འཐུས་རྣམ་པ་ཚོ་ཡང་ཏོག་ཙམ་ཏོག་ཙམ་ཐུགས་སྣང་མེད་མཁན་ཚོ་ཡིན་པ་ཡིན་ནའི་ཐུགས་སྣང་ཆེ་ཙམ་ཡོང་ཡ་དང་ཐག་གཅོད་ཐུབ་མཁན་བཟོ་ཡ་དེ་འདྲ་ཡོང་གི་རེད་བ། དེ་འགན་དེ་འཁྱེར་དགོས་རེད་བ། དེ་འཁྱེར་རེད་བ། ད་འདི་ལས་འགན་འདི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ཀྱིས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་གོ་བསྡུར་གནང་བྱས་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་མ་དེ་བཀའ་ཤག་གི་ཇུས་གཏོགས་ད་སྔོན་མ་གི་གསུང་བཤད་གནང་བཞག་རྒྱུ་དང་ད་ལྟ་གི་སྐུ་ངོ་སྲིད་སྐྱོང་གི་གསུང་བཤད་གནང་རྒྱུ་གཉིས་ཀ་རྩ་བ་ཉིད་ནས་ཨ་ནི་མཐུན་གྱི་ཡོད་མ་རེད། སྔོན་མ་སྐུ་ངོ་སྲིད་སྐྱོང་ཨ་ནི་སྲིད་སྐྱོང་མ་ཆགས་སྔོན་ལ་ཡ་ཨ་ནི་གསུང་བཤད་གནང་བཞག་རྒྱུ་འདི་ད་ད་ལྟ་གི་ཨ་ནི་གསུང་བཤད་གནང་རྒྱུ་གཉིས་ཀ་རྩ་བ་ཉིད་ནས་མཐུན་གྱི་ཡོད་མ་རེད་བ། དེ་འདྲ་སོང་ཙང་ཡ། དམངས་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་ཀྱི་ལྗིད་སྙོམས་སྟངས་འཛིན་ལ་དོ་ཕོག་འགྲོ་གི་ཡོད་པ་ཡིན་ན། ཚང་མ་ལ་འགན་ཡོད་རེད་མ་གཏོགས་གཅིག་གིས་གཅིག་གཅིག་པུ་ལ་འགན་ཡོད་པ་དེ་གནས་སྟངས་དེ་མ་རེད་བ། ང་འདྲ་བོ་ཕྱིན་པ་ཡིན་ན་མ་གིའི་གྲོས་ཚོགས་ནང་ལོགས་ལ་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་ཚོ་བསམ་ཚུལ་བཤད་ཆོག་གི་ཡོད་རེད། ལག་པ་བརྐྱང་ཆོག་གི་ཡོད་མ་རེད། རེད་བ། དེ་འདྲས་ཀྱི་གྲོས་ཚོགས་ཀྱི་གནས་བབ་ཅིག་ལ་བརྟེན་ནས་མ་འོངས་པའི་གི་མཇུག་འབྲས་འདི་འདྲ་ཅིག་ཡོང་ས་རེད་ཟེར་ཡ་དེ་གྲོས་ཚོགས་ནང་ལོགས་ལ་བསམ་ཚུལ་བཏོན་དགོས་རེད་བ། དེ་བཏོན་པ་ཡིན་ན་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡང་ཏོག་ཙམ་ཏོག་ཙམ་ཐུགས་སྣང་མེད་མཁན་ཚོ་ཡིན་པ་ཡིན་ནའི་ཐུགས་སྣང་ཆེ་ཙམ་ཡོང་ཡ་དང་ཐག་གཅོད་ཐུབ་མཁན་བཟོ་ཡ་དེ་འདྲ་ཡོང་གི་རེད་བ། དེ་འགན་དེ་འཁྱེར་དགོས་རེད་བ། དེ་འཁྱེར་རེད་བ། ད་འདི་ལས་འགན་འདི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ཀྱིས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་གོ་བསྡུར་གནང་བྱས་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ད་ད་ལྟ་ངེད་ཀྱིས་བདམས་ཐོན་སྲིད་སྐྱོང་ལ་ཞུ་ཡ་ལ་ཡ་ཨ་ནི་སྲིད་སྐྱོང་མ་ཆགས་སྔོན་ལ་ཡ་མི་མང་ལ་ཡ་ཁས་ལེན་བྱས་བཞག་པ་ནང་བཞིན་གྱི་ཨ་ནི་ད་ད་ལྟའི་ཆ་ལ་ཡ་ང་རང་ཚོ་གི་ཨ་ནི་ད་ད་ལྟ་གྲོས་ཚོགས་ཚུགས་ཐུབ་ཡོད་མ་རེད། དཀའ་ངལ་འཕྲད་དང་འཕྲད་བཞིན་པ་ཡིན་དུས་ད་ད་ལྟ་སྐུ་ངོ་སྲིད་སྐྱོང་བདམས་ཐོན་གྱི་སྲིད་སྐྱོང་མཆོག་ལ་ཡ་ད་འགན་འཁུར་ཡ་གི་དུས་ཚོད་ལ་སླེབས་ཤག་ཨ་ནི་འགན་འཁྱེར་རོགས་གྱིས། ད་ག་ནང་ལྟར་གྱི་ངེད་ཀྱི་ང་རང་གི་རེ་སྐུལ་ད་ད་ལྟ་ཨ་ནི་ཆོལ་ཁ་གསུམ་པོ་གི་སྤྱི་འཐུས་འདི་ལ་ག་རེ་ཞུ་ཡ་ཡོད་ལབ་ན། ཆོལ་ཁ་གསུམ་འདི་གི་སྤྱི་འཐུས་ད་ག་ནང་བཞིན་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚང་མ་ལ་ག་རེ་ཞུ་ཡ་ཡོད་ལབ་ན། ཁྱོད་རང་ཚོ་གི་གྲོས་ཆོད་ཨང་39པ་འདི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་བཞག་བཞག་རྒྱུ་གི་གྲོས་ཆོད་ཅིག་ཆགས་ཀྱི་ཡོད་རེད། དེའི་ནང་ལ་ཡང་གོང་ས་མཆོག་གི་མཚན་འདི་འཁྱེར་མ་དགོས་པའི་ཐོག་ནས་ཨ་ནི་ཁྱོད་རང་ཚོ་གི་གྲོས་ཆོད་ཨང་39པ་དེ་མེད་པ་བཟོ་དགོས་ཀྱི་རེད། དེ་ངས་ཁྱེད་རྣམ་པ་གི་ཐུགས་རྗེ་གཟིགས། དེ་མེད་པ་མ་བཟོས་པ་ཡིན་ན་ང་ཚོ་ལ་དམངས་གཙོ་དང་ཨ་ནི་ད་ད་ལྟ་ང་ཚོ་ལ་ཡང་ཨ་ནི་གོང་ས་མཆོག་གིས་མར་གནང་བཞག་རྒྱུ་གི་དམངས་གཙོ་དང་ཨ་ནི་ང་ཚོ་གི་ད་ལྟ་སྤྱི་འཐུས་ཀྱི་གྲོས་ཚོགས་ལ་ཡང་ཨ་ནི་ད་ག་ལབ་དགོས་རེད། རིན་ཐང་བརླག་ཚར་རེད། གལ་སྲིད་དེ་གཙང་མ་མ་བཟོས་པ་ཡིན་ན་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་རིན་ཐང་བརླག་པ་མ་ཟད་ཨ་ནི་ང་ཚོ་གི་དམངས་གཙོ་མེད་པ་དང་སྤྱི་འཐུས་གྲོས་ཚོགས་ཀྱི་རིན་ཐང་དེ་བརླག་ཚར་བ་རེད། ང་ཚོ་བཙན་བྱོལ་ནང་ལ་ཡང་ དེ་གལ་སྲིད་དེ་ཡིན་དུས་ཙམ་པ་ལ་ད་ལྟ་སྤྱི་འཐུས་རྣམ་པ་ཚང་མ་མི་མང་གི་ཨ་ནི་སྐུ་ཚབ་ཆགས་ཀྱི་ཡོད་ཙང་ཡིན་གཅིག་མ་གཅིག་གི་ཨ་ནི་དེ་དཀའ་ངལ་འདི་སྤྱི་འཐུས་རྣམ་པ་རང་གིས་སེལ་དགོས་ཡ་འདི་ཨ་ནི་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་འདུག་ག་རེ་ཟེར་ཡིན་ཟེར་བ་ཞུ་བ་ཡིན་ན། ང་ཚོ་གོང་ས་མཆོག་གིས་ད་ལྟ་ང་རང་ཚོ་གི་ཨ་ནི་ད་ཆབ་སྲིད་ཀྱི་ནང་ལ་མར་རྒན་ཡོལ་ཞུས་ནས་ད་ལོ་10་ཙམ་ཅིག་ཕྱིན་ཚར་བ་རེད་ཟེར་བ། དེའི་ནང་ལ་ཡ་ད་ད་ལྟ་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ད་སྤྱི་འཐུས་ལྷན་ཚོགས་དང་ཁྲིམས་ཞིབ་ལྷན་ཁང་གཉིས་ཀྱི་དཀའ་ངལ་འདི་གི་གོང་ས་མཆོག་འདི་གི་མཚན་འདི་དེ་ནས་འཁྱེར་ནས་སླེབས་པ་ཡིན་ན། མ་འོངས་པ་གོང་ས་མཆོག་ལ་ཡ་ཨ་ནི་མཛད་དཀའ་ཡོང་ཡ་དང་། ཨ་ནི་ང་ཚོ་གོང་ས་མཆོག་གི་མ་འོངས་པ་གི་ཨ་ནི་ད་ངེད་ཀྱི་ག་ལབ་དགོས་རེད། ལེ་ག་སི་ལབ་ན་ད་བྱས་རྗེས་དེ་ཚོ་ལ་ཡ་གནོད་སྐྱེལ་གྱི་འདུག་དེ་འདྲ་སོང་ཙང་ཡ་ཁ་སང་ད་ད་ལྟ་སྤྱི་འཐུས་ལོ་གཞོན་གཞོན་བུ་མོ་ཨ་ནི་འཇོན་པོ། ད་རྦད་དེ་ང་ཚོ་བོད་སྤྱི་པ་འགན་འཁྱེར་བྱས་སྤྱི་འཐུས་ལངས་མཁན་གྱི་ད་ལྟ་ལྷ་མོ་མཚོ་ཡིན་ན་ད་ཅི་མཚོ་ཅིག་ལབ་ཀྱི་འདུག་པད་མ་མཚོ། པད་མ་མཚོ་ལ་ཞུ་ཡ་ལ་ཡ། གོང་ས་མཆོག་གིས་ཞལ་ཡིག་གནང་བྱས་ཨ་ནི་དོན་གཅོད་གྲོས་ཆོད་ཨང་39་པ་འདི་གཙང་མ་ཆགས་ཡོད་མ་རེད་ད། ག་རེ་བྱས་ནས་ཆགས་ཡོད་མ་རེད་ལབ་ན། གོང་ས་མཆོག་ལ་ཡ་ཞུ་ག་འགྲོ་བའི་སྐོར་གྱི་ནོར་འཁྲུལ་ཆགས་ཀྱི་ཡོད་རེད། ང་ཚོ་གི་བདམས་ཐོན་གྱི་སྲིད་སྐྱོང་དང་ང་ཚོ་སྤྱི་འཐུས་ལྷན་ཚོགས་ལ་ཡ་ཨ་ནི་དམ་འབུལ་བྱེད་ས་མེད་པ་འདི་ང་ཚོ་གི་ཟུར་པ་རྣམ་པ་ད་ལྟ་ས་ཡིག་རྒྱག་མཁན་གྱི་ཁྲིམས་ཞིབ་པ་འདི་ག་ལ་ཡ་ཤོག་ལབ་མཁན་འདི་ག་གི་དང་པོ་ང་ཚོ་གི་བདམས་ཐོན་སྲིད་སྐྱོང་སྲིད་སྐྱོང་མ་ཆགས་སྔོན་ནས་ཧ་གོ་གི་ཡོད་རེད། ཧ་གོ་གི་ཡོད་རེད་ད། ཡིན་ན་ཀྱང་ཁོ་རང་ཚོ་གི་ག་རེ་བྱས་ལ་དེའི་སྐབས་སུ་ལ་ཡ་ཨ་ནི་ང་རང་ཚོ་གི་སྤྱི་འཐུས་ལྷན་ཚོགས་འདི་གས་ཀྱི་ཨ་ནི་ཁྲིམས་ཞིབ་པ་བདམས་བཅུག་ཡོད་མ་རེད་ད། ཁྲིམས་ཞིབ་པ་བདམས་མ་བཅུག་ནས་ཡང་བཀག་སྡོམ་བརྒྱབ་བྱས་ད་ལྟ་ང་ཚོ་ལ་ཡ་ཨ་ནི་སྤྱི་ཚོགས་དྲ་རྒྱ་དཀྱིལ་ལ་ཡ་ཟུར་པ་རྣམ་པ་འདི་གས་ཀྱི་གསུང་བཤད་གནང་བཞག་རྒྱུ་འདི་གས་ཉོ་ཡ་ཡོད་རེད་ད། ག་ཅི་ལབ་ན་རྩ་བ་ཉིད་ནས་ཨ་ནི་དེའི་ནང་ལ་ཚོགས་འདུ་ལ་འགྲོ་རྒྱུ་ཡོད་མ་རེད། གྲོས་ཚོགས་ཡང་བསྐྱར་ཁྲིམས་ཞིབ་པ་བདམས་བཅུག་ཡ་ཡོད་མ་རེད། ཨ་ནི་ཁྲིམས་ཞིབ་པ་བདམས་ན་དེ་དུས་སྐབས་སུ་བཀའ་ཤག་སྐབས་15་པ་སྐབས་སུ་བཀའ་ཤག་སྐབས་15་པ་ཡིན་ན་14་པ་དེའི་སྐབས་སུ་ལ་ཡ་ཨ་ནི་ཁོང་ཚོ་གིས་ད་ང་ཚོ་ཁྲིམས་ཞིབ་པ་འདི་གས་མར་ཕུད་ཚར་རེད། ད་ང་ཚོ་གི་ཁྲིམས་ཞིབ་པ་གསར་པ་བདམས་ཡ་འདི་གི་ཨ་ནི་གྲ་སྒྲིག་བྱེད་དགོས་རེད་ཟེར་ནས་ཨ་ནི་ཁོང་ཚོ་གིས་གྲ་སྒྲིག་བྱས་པ་རེད་བ། གྲ་སྒྲིག་བྱེད་དུས་ད་ལྟ་ཡི་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ད་ལྟ་གྲོས་ཆོད་ཨང་39་པ་འཁྱེར་འོང་མི་དགོས་ལབ་མཁན་འདི་ཡ་གི་སྐུ་ངོ་སྤེན་པ་ཚེ་རིང་ལགས་ཅག་ཅག་ཡིན་པ་ཡིན་ནའི་མི་ཤེས། ད་སྲིད་སྐྱོང་སུ་སླེབས་ཀྱི་ཡོད་ནའི་གི་འདི་ལ་ཡ་ཁོང་ཚོ་གིས་དམ་འབུལ་བྱེད་ས་ཡོད་མ་ཡོད་ལ་བསམ་བློ་བཏང་ཡོད་མ་རེད་ད། དེ་དུས་ཨ་ནི་ཟུར་པ་རྣམ་པ་གིས་བསམ་བློ་བཏང་ཡོད་མ་རེད། ཟུར་པ་རྣམ་པ་ད་ལྟ་ས་ཡིག་རྒྱག་མཁན་དེ་གིས་བསམ་བློ་བཏང་ཡོད་མ་རེད། ཁོང་ཚོ་གིས་བསམ་བློ་བཏང་ཡོད་མ་རེད་ད། དེ་བསམ་བློ་མ་བཏང་བྱས་ནས་ཨ་ནི་ཁོང་ཚོ་གིས་དེའི་སྐབས་སུ་གི་སྲིད་སྐྱོང་དང་དེའི་སྐབས་སུ་གི་ཨ་ནི་སྤྱི་འཐུས་ལ་ཡ་ཅག་ཅག་བྱས་བྱས་ཁོང་ཚོ་གིས་ཡང་ཁྲིམས་ཞིབ་པ་དེ་གས་བདམས་བཅུག་ཡོད་མ་རེད་ད། དེ་དུས་སྐབས་སུ་ཁོང་ཚོ་གིས་ང་ཚོ་གི་བདམས་ཐོན་སྲིད་སྐྱོང་ལ་ཡ་དམ་འབུལ་བྱེད་ས་མེད་པ་ཧ་གོ་གི་རེད། སྤྱི་འཐུས་ལྷན་ཚོགས་ལ་དམ་འབུལ་བྱེད་ས་མེད་པ་ཧ་གོ་གི་གོ་གི་ལ་ཡ་ཨ་ནི་ཁོང་ཚོ་གིས་དེ་ལ་ཡང་ས་འོག་བརྡ་རྟགས་བྱས་ནས་ཨ་ནི་ཁོང་ཚོ་གིས་དེ་ང་རང་ཚོའི་དམངས་གཙོ་གཏོར་ཡ་གི་ཨ་ནི་ཁོང་ཚོ་གིས་ཆ་ཤས་བཞག་རེད་ད། དེ་བྱས་ནས་ཁོང་ཚོ་གིས་དེ་སྐབས་སུ་ལ་ཡ་ཨ་ནི་ཁོང་ཚོ་གིས་ད་ལྟ་དེ་བདམས་ཐུབ་ཡོད་མ་རེད་ད། ག་ལ་འོ་ཁྲིམས་ཞིབ་པ་དེ་གས་བདམས་ཐུབ་ཡོད་མ་རེད། དཀའ་ངལ་དེ་མུ་མཐུད་ནས་འཕྲད་བསྡད་དགོས་བྱུང་བ་རེད། དེ་ནས་བདམས་ཐོན་གྱི་སྲིད་སྐྱོང་ཆགས་ཡོང་དུས་ད་དམ་འབུལ་བྱེད་ས་ཡོད་མ་རེད། དམ་འབུལ་བྱེད་ས་མེད་དུས་ད་ངོ་ཚ་པོ་ཆེན་པོ་ཆགས་རོགས་ད། ད་ངོ་ཚ་པོ་ཞེ་པོ་ཆགས་དུས་མར་ཕུད་ཚར་ཆོག་དེ་གས་ཡར་ཤོག་ལབ་ཡ་འཕྲད་བྱས་ཨ་ནི་དམངས་གཙོ་དགོས་རྒྱུ་ལོག་རེད། ད་དེ་གས་སུ་གི་རེད་འདུག་ད་ལྟ་ཟུར་པ་རྣམ་པ་དང་ས་འོག་བརྡ་རྟགས་དེ་གས་ཀྱི་ཨ་ནི་ད་བྱས་རྗེས་རེད་འདུག་བ་རེད་མི་འདུག་ཁྱོད་རང་ཚོ་གིས་གཟིགས་དང་། ད་ད་ལྟ་ང་ཚོ་དམངས་གཙོ་སྒོ་ནས་ག་འདྲས་བྱས་མར་གཏོར་འདུག་གལ་སྲིད་དེ་དུས་སྐབས་སུ་གི་དེ་སྤྱི་འཐུས་ད་ལྟ་ལོ་20 30་ད་ལྟ་ང་ཚོ་སྐུ་བཅར་སྒང་ལ་བསྡད་དེ་ངས་ད་ལྟ་སྤྱི་འཐུས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཁོང་ཚོ་གིས་དེ་དུས་དཀའ་ལས་ཧང་སང་ཡ་བརྒྱབ་བྱས་ང་ཚོ་གི་བཀའ་ཤག་སྐབས་15་པ་ཡིན་ན་རེད། བཀའ་ཤག་སྐབས་15་པ་རེད། 15་པ་ལ་ཡ་ཨ་ནི་ཁོང་ཚོ་གིས་ད་ལྟ་དེ་བདམས་མ་བཅུག་ནས་ད་ལྟ་ཁྲིམས་ཞིབ་པ་དེ་གས་ཡ་མར་ཕུད་ཚར་བའི་གཞུག་ལ་ཡ་ཁྲིམས་ཞིབ་པ་གསར་པ་བདམས་མ་བཅུག་ཡས་དེ་གི་རྒྱུ་མཚན་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ཁོང་ཚོ་གིས་ས་འོག་བརྡ་རྟགས་བྱས་བྱས་ཨ་ནི་དེ་གི་ཚོགས་འདུ་དང་གྲོས་ཆོད་ལ་འགྲོ་ཡ་ཡོད་མ་རེད། ཁྲིམས་ཞིབ་པ་བདམས་ས་ལ་འགྲོ་ཡ་ཡོད་མ་རེད། ཁོང་ཚོ་གིས་དེ་བདམས་ཐུབ་ཡོད་མ་རེད་ད། ཁོ་རང་ཚོ་གིས་བཀག་སྡོམ་བྱས་བྱས་འཁྱོག་བཤད་དང་བཀག་སྡོམ་དང་ས་འོག་བརྡ་རྟགས་བྱས་ནས། ད་མཐའ་མ་མཐའ་ཤོས་དེ་ལ་ཡ་སྲིད་སྐྱོང་དེ་སྐུ་ངོ་སྤེན་པ་ཚེ་རིང་ལགས་ཡར་ཐོབ་ཡོང་དུས་ད་དེ་ལ་དམ་འབུལ་བྱེད་ས་དེ་ཡོད་མ་རེད། དེ་མེད་དུས་སྐབས་སུ་ད་ཨ་ནི་ད་དམ་འབུལ་བྱེད་ས་མེད་དུས་སྐབས་སུ་ཨ་ནི་ད་ཁོང་ཚོ་གིས་ཨོ་གལ་ཡོད་མ་རེད། ད་ང་ཚོ་སྲིད་དབང་སྒེར་གཅོད་བཟོ་ན་འགྲིག་གི་རེད། ང་ཚོ་ལ་དབང་ཆ་ཡོད་རེད་བ། ད་ཁོང་ཚོ་གིས་མར་ཕུད་བཞག་ཆོག་གི་ཁྲིམས་ཞིབ་པ་དེ་གས་དེ་སྤྱི་འཐུས་ལྷན་ཚོགས་རྩིས་མེད་སྡུག་རུ་བཏང་ན་འགྲིག་གི་རེད། ང་ཚོ་དམངས་གཙོ་རྩིས་མེད་སྡུག་རུ་བཏང་ན་འགྲིག་གི་རེད། ད་ཁོང་ཚོ་ཡར་ཁྲིད་དགོས་ཀྱི་རེད། ད་ཁོང་ཚོ་ཡར་ཁྲིད་བྱས་ང་ཚོ་ཡ་ནི་མར་ཕུད་ཚར་བའི་གཞུག་ལ་ཡ་ཨ་ནི་ཟུར་པ་རྣམ་པ་འདི་གའི་ཁ་ཤས་ཀྱིས་ས་ཡིག་གི་རྒྱབ། ཨ་ནི་ད་ག་ནང་བཞིན་གྱི་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཨ་ནི་ཁོ་རང་གི་ད་ད་ལྟ་ང་རང་ཚོ་གི་རྩ་བའི་བླ་མ་ཡིན་ན་ཁོ་རང་ཚོ་རེད། ང་ཚོ་གི་བཀའ་ཤག་ད་བཀའ་ཤག་གི་ཨ་ནི་ད་བཀའ་བློན་ཡིན་ན་ཁོ་རང་ཚོ་རེད། བྱེད་དུས་ང་ཚོ་གི་ཨ་ནི་འགྲེལ་བཤད་རྒྱག་བཞག་ན་མི་མང་མགོ་སྐོར་བཏང་ཐུབ་རེད། ང་ཚོ་མི་མང་དེ་གས་སྔོན་མ་ཡིན་ན་དཔེ་ཆ་ཆ་བཞག་ན་59ལོ་དུ་བ་ཡིན་པ་ཡིན་ན་ང་ཚོ་མི་མང་དེ་ཚོ་དམངས་གཙོ་ནང་ལ་བསྡད་མྱོང་ཡོད་མ་རེད་བ། དམངས་གཙོ་སྤྱི་ཚོགས་ནང་ལ་སློབ་སྦྱོང་བྱས་མྱོང་ཡོད་མ་རེད་བ། ཁྱོད་ཚོ་གིས་ག་རེ་བྱས་བྱས་རེད། ཡིན་ན་ཀྱང་ད་ད་ལྟའི་ཆ་ལ་ཡང་ང་ཚོ་གི་གཞོན་སྐྱེས་རྣམ་པ་དེ་གས་ཡིན་ན་རེད། ང་ཚོ་མི་མང་མང་ཆེ་བ་དམངས་གཙོ་གི་སྤྱི་ཚོགས་ནང་ལ་བསྡད་ཡོད་ཙང་ཁྱོད་ཚོ་གིས་མགོ་སྐོར་བཏང་ཐུབ་མ་རེད་ད། ང་ཚོ་དམངས་གཙོ་ཡིན་པ་ཡིན་ན་དམངས་གཙོ་རང་བྱས་འགྲོ་གི་རེད། ང་ཚོ་སུ་དཔྱ་ཁྲལ་དང་དམངས་གཙོ་ལ་ཡ་ཨ་ནི་དམངས་གཙོ་ལུང་པ་གི་འགྲོ་སྟངས་གཅིག་པ་གཅིག་རྐྱང་བྱས་འགྲོ་གི་རེད་མ་གཏོགས་ཅིག་ཁྱོད་ཚོ་གིས་ཨ་ནི་ད་ལྟ་ག་རེ་བཤད་པ་དང་ད་ག་རེ་བྱས་པ་འདི་ཨོ་ཆུ་ནུ་ཆང་ན་ཆང་གི་རྩ་བའི་བླ་མ་ལས་བྱས་ཨ་ནི་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་འགྲེལ་བཤད་ལོག་པ་ཞིག་བརྒྱབ་ནས་མི་མང་གིས་དེ་ལ་ཉན་གྱི་མ་རེད་ས་མ་རེད་ད་ཟེར་བ། རྒྱུ་མཚན་ག་རེ་བྱས་རེད་ལབ་ན། ད་ལྟ་ང་ཚོ་ལ་དམངས་གཙོ་མར་གསོལ་རས་གནང་མཁན་དེ་གོང་ས་མཆོག་ཆགས་བསྡད་ཡོད་རེད། དེ་དམངས་གཙོ་འདི་ཡང་དག་པ་གི་དམངས་གཙོ་ཅིག་ཡོང་ཡ་ལ་ང་ཚོ་མི་མང་ཆ་ཚང་ལ་འགན་ཡོད་རེད། རྒྱུ་མཚན་ག་རེ་བྱས་རེད་ལབ་ན། དམངས་གཙོ་འཛམ་བུ་གླིང་གི་དམངས་གཙོ་འདི་ཨ་ནི་ཁྲག་དང་སྲོག་འབེན་ལ་བཙུགས་ནས་ཨ་ནི་དམངས་གཙོ་འདི་ཨ་ནི་རྩོད་དགོས་ཀྱི་རེད། ཡིན་ན་ཀྱང་ང་ཚོ་ལ་གོང་ས་མཆོག་གི་དབུ་ཁྲིད་བཟང་པོ་དེ་འདྲས་ཞིག་ང་ཚོ་ལ་དམངས་གཙོ་མར་གསོལ་རས་གནང་དུས་སྐབས་སུ་དེ་དམངས་གཙོ་འདི་ལས་གལ་ཆེ་ཙམ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད་ད། རྒྱལ་རབས་ལོ་རྒྱུས་ནང་ལ་ཡང་འཛམ་བུ་གླིང་ལ་ཡང་ང་ཚོ་གི་ངོམ་ཆོག་ཡ་སྤོབས་པ་བྱེད་ཆོག་ཡ་འདི་ང་ཚོ་གི་དམངས་གཙོ་འདི་ཆགས་བསྡད་ཡོད་རེད། ད་དེ་ཁྱོད་རང་ཚོ་གི་འདོད་ཕྱོགས་ནང་བཞིན་བྱས་ནས་དམངས་གཙོ་འདི་ལ་དོ་པོ་རྡོ་རྗེ་བཏང་པ་དང་ད་ག་ནང་བཞིན་གྱི་ང་ཚོ་གི་རྡོ་རྗེ་གདན་ལ་ནས་བཙུགས་བྱས་ད་ལྟ་60་70་དུ་བ་ལ་ཡང་རྡོ་རྗེ་གདན་ལ་ནས་འགོ་བཙུགས་བྱས་ང་ཚོ་གི་སྤྱི་འཐུས་ལྷན་ཚོགས་ལ་དུ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་མི་མང་སྐུ་ཚབ་དེ་ཚོ་ལ་ཡང་རྩིས་མེད་སྡུག་རུས་བཏང་བྱས་ཁྱོད་ཚོ་གི་དེ་ཚོ་གི་ཨ་ནི་གྲོས་ཆོད་གྲོས་འཆར་བཞག་བཞག་ཆོག་དེ་ལ་ཡང་ཁྱོད་ཚོ་མི་ད་ལྟ་ཟུར་པ་རྣམ་པ་ཁ་ཤས་ཀྱིས་ས་ཡིག་རྒྱག་བྱས། ཨ་ནི་ས་ཡིག་རྒྱག་བཀའ་བློན་ཟུར་པ་དང་ཨ་ནི་ཅིག་དོན་གཅོད་ཟུར་པ་དང་ཨ་ནི་དེ་ག་དེ་ཟུར་པ་རྣམ་པ་ཁ་ཤས་ཀྱིས་ས་ཡིག་རྒྱག་བྱས་ཁྱོད་ཚོ་གི་མར་ཕུད་ཚར་ཆོག་དེ་འདྲ་གྲོས་ཆོད་གྲོས་འཆར་བཞག་ནས་མར་ཕུད་ཚར་ཆོག་དེ་ཡར་སླེབས་པ་ཡིན་ན། དེ་གི་གོང་ས་མཆོག་གིས་གནང་བཞག་ཆོག་གི་དམངས་གཙོ་འདི་ཁྱོད་ཚོ་གི་རྐང་པ་འོག་ལ་རྡོ་རྗེ་བཏང་པ་རེད་ད། ང་ཚོ་མི་མང་གིས་དེ་དེ་ག་ནང་བཞིན་བཞག་པ་ཡིན་ན། ཨ་ནི་ང་ཚོ་མི་མང་ལ་ད་དུང་ཡང་སློབ་སྦྱོང་མེད་འཇུག་ཨ་ནི་ག་ལབ་དགོས་རེད། ཆོས་རྒྱལ་ལོས་ཨ་ནི་ཆོས་ག་རེ་ཟ་ད་ང་ཚོ་སྔོན་མ་བོད་པ་རྒྱ་མི་གིས་ཅིག་བཅོ་ཡ་ཡོད་བ། ཁྱོད་ཚོ་བར་དུ་བྲན་གཡོག་དང་རྗེས་ལུས་དང་ད་ང་ཚོ་ཚང་མ་ཆགས་འགྲོ་གི་རེད་ད། ད་ལྟའི་གི་འདི་ང་ཚོ་རྗེས་ལུས་ཐེབས་ནས་བསྡད་རྒྱུ་ཡོད་མ་རེད་ད། དམིགས་བསལ་གྱི་ང་ཚོ་མི་མང་ལྷན་རྒྱས་ག་རེ་མཁྱེན་དགོས་ཀྱི་ལབ་ན། ད་ལྟ་གི་ཁོ་ཚོ་གི་བྱེད་སྟངས་འདི་ང་ཚོ་གི་བོད་སྤྱི་ལ་ཡ་ཨ་ནི་ང་ཚོ་ལ་ཡ་ཟ་མ་ལ་ཡ་རྡོག་རྫིས་བཏང་རེད་ད། ཁོ་ཚོ་གི་ང་ཚོ་དམངས་གཙོ་གོང་ས་མཆོག་གིས་མར་གནང་བཞག་ཆོག་གི་འཛམ་བུ་གླིང་མདུན་ལ་ངོམ་ནས་འགྲོ་ཆོག་ཡ་དེ་རྡོག་རྫིས་བཏང་རེད་ད། ད་ག་ནང་བཞིན་གྱི་ཁོ་ཚོ་གི་གོང་ས་མཆོག་ད་རེས་འདི་ནང་ལ་ཡ་གོང་ས་མཆོག་གི་བཀའ་ཡིག་ཕེབས་ཚར་རེད། ང་ཚོ་གྲོས་ཆོད་གྲོས་འཆར་ཨང་39་དེ་མེད་པ་ཆགས་ཚར་རེད་ལབ་ཡ་འདི་ཁོ་ཚོ་ས་འོག་བརྡ་རྟགས་དེ་ག་གི་ལག་པ་བཤེད་ས་དེ་གོང་ས་མཆོག་བཟོ་གི་ཡོད་རེད་ད། བོད་ནང་ལ་བཏང་པ་ཡོད་རེད། ཙན་དན་གྱི་གོས་ཡུག་བན་དེ་གོས་ཡུག་ག་རེ་ཟ། ད་ང་ཚོ་གི་ཙན་དན་གོས་ཡུག་ལ་ད་ང་ཚོ་གྲྭ་པ་དེ་ཚོ་ལ་གཡོག་དགོས་ཡ་དང་ཨ་ནི་ཅི་དེ་འདྲས་ཀྱི་འདྲ་མི་འདྲ་ད་ང་ཚོ་བཏང་པ་འདྲ་མི་འདྲ་ཡོད་རེད་ད། ད་དེ་ནི་ངས་ཀྱི་དྲང་པོ་བཤད་ན་ཁྱོད་ཚོ་ལ་ཧ་གོ་ཡ་བྱས་ནས་མ་སྐྱོ་ཐུབ་མི་འདུག་ར། ང་རང་གི་ཕ་ཡུལ་སྐད་རྒྱག་ན་མ་གཏོགས་སྐྱོ་ཐུབ་མི་འདུག་ར། དེ་འདྲས་སོང་ཙང་ཡ་དེ་འདྲས་བྱས་ནས་ཁོ་ཚོ་གོང་ས་མཆོག་དེ་འདྲས་བེད་སྤྱོད་བཏང་ཡོང་གི་འདུག་ཨ། ད་མི་མང་དེ་ཚོ་ལྷོད་ལྷོད་བསྡད་ཐུབ་ས་རེད་འདུག་ཐུབ་ས་མ་རེད་འདུག་ད་རེས་ས་འོག་བརྡ་རྟགས་དེ་ཚོ་གི་གནས་སྟངས་ག་འདྲས་ཞིག་ལ་ཡང་ཁོང་ཚོ་གི་ས་འོག་བརྡ་རྟགས་བྱེད་འདུག་གནས་སྟངས་ག་འདྲས་ཞིག་ལ་ཁོང་ཚོ་གི་གོང་ས་མཆོག་གི་མཚན་དེ་བེད་སྤྱོད་བཏང་གི་འདུག་ད་ལྟ་ན་ངེད་ཀྱི་པད་མ་མཚོ་ལ་ཞུ་ཡ་ལ་ཡ་ཁྱོད་རང་དངོས་གནས་ཀྱི་ལོ་ཆུང་ཆུང་རེད་འདུག་སློབ་སྦྱོང་ཡག་པོ་ཡོད་རེད། གོང་ས་མཆོག་གི་ཕྱག་ཡིག་མར་གནང་བཞག་ཆོག་འདི་ནང་ལ་ཡ་ཨ་ནི་གོང་ས་མཆོག་གི་གྲོས་ཆོད་གྲོས་འཆར་ཨང་39པ་དེ་དེའི་ནང་ལ་ཨ་ནི་ང་ཚོ་དམ་འབུལ་བྱས་ས་རེད། རྩིས་མེད་ཆགས་ལ་ག་པར་བྲིས་འདུག་དེ་གསལ་པོ་ཅིག་སྟོན་རོགས་གནང་། གལ་སྲིད་གོང་ས་མཆོག་དེ་གསུངས་པ་ཡིན་ན་ང་ཚོ་ཚང་མས་ཁས་ལེན་བྱེད་རྒྱུ་རེད། གོང་ས་མཆོག་ག་པར་བྲིས་འདུག་གོང་ས་མཆོག་གིས་དེ་བྲིས་མ་སྲིད་པ་རེད། གོང་ས་མཆོག་ཐམས་ཅད་མཁྱེན་པ་རེད། འཛམ་བུ་གླིང་ལ་སྐད་གྲགས་ཡོད་མཁན་རེད། དེ་འདྲའི་ཅིག་ང་ཚོ་ལ་དམངས་གཙོ་མར་གསོལ་རས་གནང་བཞིན་པ་ཅིག་གིས་ཨ་ནི་ད་གྲོས་ཆོད་གྲོས་འཆར་ཨང་39པ་དེ་སྤྱི་འཐུས་ལྷན་ཚོགས་ལ་དེ་ང་ཚོ་ཁྲིམས་ཞིབ་ལས་ཁང་དམངས་གཙོ་གི་མི་མང་གི་སྐུ་ཚབ་ཀྱིས་ཨ་ནི་གྲོས་ཆོད་གྲོས་འཆར་བཞག་བཞག་ཆོག་ཅིག་གོང་ས་མཆོག་གིས་དེ་ཕྱག་ཡིག་དེ་གི་ཨ་ནི་རྩིས་མེད་རྡོག་རོལ་འགྲོ་གི་རེད་ལབ་དུས་ནམ་ཡང་གསུང་གི་མ་རེད། དེ་འདྲའི་སོང་ཙང་ཁྱོད་ཚོ་གིས་གོང་ས་མཆོག་གི་མཚན་དེ་བེད་སྤྱོད་ག་ཞུ་མ་ཞུ་བཏང་གི་འདུག་ད། དེ་ང་ཚོ་གི་དམངས་གཙོ་ལ་ཡ་ དོ་ཕོག་བཏང་ཡག་ང་ཚོ་གོང་ས་མཆོག་གི་མཚན་སྙན་གྲགས་ལ་དོ་ཕོག་བཏང་ཡག་ཁྱོད་རང་ཚོ་གི་ང་ཚོ་གི་ད་ལྟ་སྤྱི་འཐུས་ལྷན་ཚོགས་ལ་ཡ་ཨ་ནི་ནུས་མེད་ཆགས་ཡག་སྤྱི་འཐུས་ལྷན་ཚོགས་ནུས་མེད་ཆགས་ཚར་བ་ཡིན་ན་ང་ཚོ་མ་འོངས་པ་ལ་ཡ་ང་རང་ཚོ་གི་ཨ་ནི་ཀོན་སི་ཊི་ཊུ་ཤ་ནལ་ད་ལྟ་ང་ཚོ་གི་ཨ་ནི་བོད་གཞུང་འདི་ད་ལྟ་གཞུང་ཆུང་ཆུང་འདི་ཨ་ནི་ཡག་པོ་གནས་ཐུབ་ཀྱི་མ་རེད་ད། དེ་འདྲའི་མང་པོ་ཅིག་ལ་བསམ་བཏང་ནས་ང་ཚོ་གི་སྡུག་སྐད་རྒྱག་དགོས་རེད་མ་གཏོགས་ང་ཚོ་གི་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་དེ་འདྲ་རྩ་བ་ཉིད་ནས་མེད་ད། དེ་འདྲའི་སོང་ཙང་ངས་གང་ལ་མ་ཨ་ནི་ཁྱོད་རང་ཚོ་ལ་བཅར་འདྲི་ནང་ལ་མ་གསུང་མ་ག་རེ་མ་ད་ཉེས་བཅུག་ཚར་བ་ནང་བཞིན་གྱི་ད་ལྟ་བདམས་ཐོན་གྱི་སྲིད་སྐྱོང་གི་གསུང་བཤད་ནང་ལ་ཁས་ལེན་བྱས་པ་ནང་བཞིན་གྱི་སྲིད་སྐྱོང་མ་ཆགས་སྔོན་ལ་ཁས་ལེན་བྱས་པ་ནང་བཞིན་གྱི་ད་ལྟ་སྤྱི་འཐུས་ལྷན་ཚོགས་ལ་ལག་ལེན་བསྟར་རོགས་གནང་། ད་ལྟ་དཀའ་ངལ་འདི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་གྲོས་འཆར་ཨང་39་བ་དེ་དཀའ་ངལ་དེ་མ་སེལ་བ་ཡིན་ན་ང་ཚོ་ལ་དམངས་གཙོ་མེད་པ་ཆགས་ཚར་རེད། ཨ་ནི་གོང་ས་མཆོག་གི་དམངས་གཙོ་མ་གནང་ཕྱོགས་འདི་ད་མེད་པ་ཆགས་ཚར་རེད། ང་ཚོ་སྤྱི་འཐུས་ལྷན་ཚོགས་ལ་ཡ་ཨ་ནི་ནུས་མེད་ཆགས་ཚར་རེད། དེ་འདྲ་སོང་ཙང་ཡ། ང་ཚོ་མི་མང་ང་ཚོ་གི་ད་ལྟ་བདམས་ཐོན་གྱི་སྲིད་སྐྱོང་དང་སྤྱི་འཐུས་རྣམ་པ་དེ་གས་ཀྱིས་འདི་དཀའ་ངལ་འདི་སེལ་དགོས་ཀྱི་ཡོད་རེད། དེའི་ཐོག་ལ་ཡ་གོང་ས་མཆོག་གི་མཚན་ལ་ཡ་ཚིག་གཅིག་འཁྱེར་མ་འོང་རོགས་གནང་། གོང་ས་མཆོག་གི་ཕྱག་ཡིག་འདི་ཁྱོད་ཚོ་གི་ཨ་ནི་གྲོས་ཚོགས་ཚོགས་ཐུབ་བྱས་ཨ་ནི་གྲོས་ཚོགས་ཚོགས་ཐུབ་ཚུགས་ཚར་བའི་གཞུག་ལ་ཡ་ཨ་ནི་ད་ཚང་མ་གཙང་མ་ཆགས་ཡ་གི་ཆེད་དུ་ཨ་ནི་གོང་ས་མཆོག་གི་ཕྱག་ཡིག་འདི་གནང་འདུག་མ་གཏོགས་ཅིག་གོང་ས་མཆོག་གི་གྲོས་ཆོད་གྲོས་འཆར་ཨང་39་པ་འདི་གཙང་མ་ཡིན་ད། ངས་ཕྱག་ཡིག་གནང་ཕྱག་ཡིག་འདི་ནང་ལ་ཡ་གཙང་མ་ཡིན་ད་རྩ་བ་ཉིད་ནས་གསུངས་མི་འདུག་དེ་འདྲ་སོང་ཙང་ཡ་ང་རང་ཚོ་གི་གོང་ས་མཆོག་ལ་ཡ་དད་གུས་ཡོད་ལ་ང་ཚོ་ཁ་ནས་ག་དུས་ནས་གསུང་གི་ཡོད་རེད། དུ་གོང་ས་མཆོག་ལས་ལྷག་པ་མེད་གསུང་གི་ཡོད་རེད། གོང་ས་མཆོག་ལ་དད་གུས་ཡོད་གསུང་གི་ཡོད་རེད། བརྩི་བཀུར་ཡོད་གསུང་གི་ཡོད་རེད་བ། གལ་སྲིད་ཡོད་པ་ཡིན་ན་ད་རེས་གྲོས་ཆོད་གྲོས་འཆར་ཨང་39་པ་འདི་གོང་ས་མཆོག་གིས་ཨ་ནི་ཕྱག་ཡིག་ཅིག་གིས་གཙང་མ་བཟོས་རེད་ལབ་བྱས་འདི་འཁྱེར་འོང་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། ག་རེ་བྱས་ལབ་ན་གལ་སྲིད་འདི་ཡིན་པ་ཡིན་ན་ཨ་ནི་གོང་ས་མཆོག་གིས་ཨ་ནི་ཁོ་རང་གི་དམངས་གཙོ་ང་ཚོ་མི་མང་ལ་མར་གསོལ་རས་གནང་བྱས་ཨ་ནི་ད་གོང་ས་མཆོག་གིས་ཕྱག་ཡིག་ཅིག་གིས་དེ་འདྲ་བྱས་སོང་ལབ་ན་གོང་ས་མཆོག་ལ་ཁྱོད་རང་ཚོ་གི་ད་ལྟ་བཤད་སྟངས་ལྟ་བ་ཡིན་ན་གོང་ས་མཆོག་ལ་དམངས་གཙོ་གི་གོ་རྟོགས་ཡོད་མ་རེད་པས། གོང་ས་མཆོག་གིས་དམངས་གཙོ་གི་འགྲོ་སྟངས་ཤེས་ཀྱི་ཡོད་མ་རེད་པས། ཁྱོད་ཚོ་གི་བཤད་སྟངས་འདྲ་ཞིག་བྱས་པ་ཡིན་ན། གོང་ས་མཆོག་གིས་དམངས་གཙོ་ཤེས། དམངས་གཙོ་གོ་རྟོགས་ཡོད་བྱས་ནས་ང་ཚོ་ལ་དམངས་གཙོ་མར་གསོལ་རས་གནང་བ་རེད་བ། དེ་ཡིན་དུས་སྐབས་སུ་ཁྱོད་རང་ཚོ་གོང་ས་མཆོག་གི་མཚན་དེ་བེད་སྤྱོད་གང་ཞིག་མ་ཞུ་མ་བཏང་ན་ཡག་གི་རེད། དེ་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་གྲོས་འཆར་ཨང་39་པ་དེ་ཁྱོད་རང་ཚོ་གིས་ཡར་བཞག་པ་ནང་བཞིན་གྱི་ཁྱོད་རང་ཚོ་གིས་གཙང་མ་བཟོ་དགོས་རེད་ད། དེ་གཙང་མ་ཁྱོད་རང་ཚོ་བཟོ་དགོས་རེད། གོང་ས་མཆོག་ལ་ལག་པ་ཕྱི་ས་བཟོ་ཡ་ཡོད་མ་རེད་ད། གོང་ས་མཆོག་ང་ཚོ་རྩ་བའི་བླ་མ་རེད། ད་ལྟ་ཁོ་རང་གི་ཆབ་སྲིད་ནང་ལ་མར་རྒས་ཡོལ་ཞུས་ནས་ལོ་10 11 12ད་ག་ཚོད་ཕྱིན་ཚར་བ་ཡིན་ན་ཡང་སྐུ་གཟུགས་སེམས་ཐང་བྱས་ནས་སྐུ་གི་ད་ལྟ་གི་ལོ་དགུང་ལོ་113ལ་བཞུགས་ཀྱི་ཡིན་ཟེར་ནས་ང་ཚོ་བོད་པ་བོད་ནང་གི་བོད་མི་བཙན་བྱོལ་ནང་ལ་བོད་མི་ཚང་མ་སེམས་པ་དགའ་དྲག་དྲག་བསྡད་བསྡད་ཡོད་རེད་ད། འདི་ལ་ཡང་ཐུགས་ཕངས་པོ་ད་ལྟ་མ་བྱས་ན་ཡག་གི་རེད་ད། ཁྱོད་ཚོ་གི་རྡོག་རྡོག་འདི་ཐུགས་ཕངས་པོ་མ་བྱས་ན་ཡག་གི་རེད་ད། གོང་ས་མཆོག་དགུང་ལོ་80 གྱ་གྲངས་ལ་ཡང་ཕེབས་ཚར་ད། 86 87ལ་88ལ་ཕེབས་ཚར་ད། དེ་གི་མཚན་འདི་ད་ལྟ་ཁྱོད་ཚོ་གི་བེད་སྤྱོད་བཏང་བྱས་སོ་སོ་གི་ཆབ་སྲིད་རྫོགས་པ་བརྩད་པ་ཡིན་ན། ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ལྷུང་དང་ཕྱོགས་ཞེན་དང་། ཨ་ནི་དེ་འདྲ་བྱས་ནས་ཁྱོད་ཚོ་གིས་ད་བེད་སྤྱོད་བཏང་པ་ཡིན་ན། ཨ་ནི་ཁྱོད་རང་ཚོ་གིས་གོང་ས་མཆོག་ལ་དད་གུས་ཡོད་བརྩི་བཀུར་ཡོད་ལབ་ཡ་ཚང་མ་རྩིས་མེད་རེད་ད། ཨ་ནི་ང་ཚོ་གིས་གོང་ས་མཆོག་ལ་ཡ་ཨ་ནི་དངོས་གནས་ཀྱི་ཁྱོད་རང་ཚོ་གི་བར་ཆད་བཟོ་གི་རེད་ད། ད་ལྟ་ང་ཚོ་གོང་ས་མཆོག་གིས་དགུང་ལོ་113བཞུགས་ཀྱི་ཡིན་ལབ་བྱས་ང་ཚོ་ཚང་མ་སེམས་པ་དགའ་དྲག་དྲག་ག་དུས་ཡིན་ནའི་ཀྱང་ད་ང་ཚོ་གོང་ས་མཆོག་དགུང་ལོ་113བཞུགས་རོགས་བྱས་ན། ཚང་ནས་ཚང་མ་གི་ཞོགས་པ་ཡར་ལངས་ན་རེད། དགོང་དག་མར་ཉལ་ན་རེད། ཕན་ལམ་རྒྱག་ཡ་དེ་དེ་རེད་ད། དེ་གོང་ས་མཆོག་གིས་ཁ་སང་ཞལ་བཞེས་གནང་བྱས་མི་ཚང་མ་དགའ་བསྡད་ཡོད་རེད་ད། ད་ཡིན་ནའི་ཀྱང་ཁྱོད་ཚོ་གིས་གོང་ས་མཆོག་གི་མཚན་གང་བྱུང་མ་བྱུང་དུས་སུ་བེད་སྤྱོད་བཏང་པ་ཡིན་ན། ཁྱོད་ཚོ་གིས་གོང་ས་མཆོག་ལ་ཡ་གུས་པ་འཚམས་པ་ཡིན་ན། ཨ་ནི་ང་ཚོ་ལ་དཀའ་ངལ་འཕྲད་ཀྱི་རེད་ད། ཨ་ནི་དེ་དུས་སྐབས་སུ་ཁྱོད་ཚོ་གིས་ཨ་ནི་ད་གོང་ས་མཆོག་གི་ཕྱག་ཡིག་འདིའི་སྒང་ལ་ཡ་ཨ་ནི་ཁྱོད་ཚོ་གིས་ལག་པ་ཕྱི་ས་བཟོ་ཐུབ་ཀྱི་འདུག་ཡ་མི་འདུག་དེ་དུས་ལྟ་ཡ་རེད་ད། དེ་འདྲ་སོང་ཙང་ཡ་ཐུགས་རྗེ་གཟིགས། ལག་གཉིས་ཐལ་མོ་སྦྱར་ནས། ད་ལྟ་གི་གྲོས་ཆོད་གྲོས་འཆར་ཨང་39པ་དེ་གཙང་མ་མ་བཟོས་པ་ཡིན་ན། ང་ཚོ་གི་གོང་ས་མཆོག་གིས་མར་གནང་བཞག་རྒྱུ་གི་དམངས་གཙོ་འདི་མེད་པ་ཆགས་ཚར་ད། ང་ཚོ་སྤྱི་འཐུས་ལྷན་ཚོགས་ནུས་མེད་ཆགས་ཚར་ད། དེ་འདྲ་སོང་ཙང་ཁྱེད་རྣམ་པ་ཚང་མ་གིས་ཨ་ནི་དེ་དཀའ་ངལ་འདི་ང་ཚོ་གི་བོད་ཆོལ་ཁ་གསུམ་འདི་གི་བོད་ནང་གི་བོད་མི་དང་གོང་ས་མཆོག་གི་ཞལ་ལ་གཟིགས་བྱས་ཨ་ནི་གཙང་མ་བྱེད་ཐུབ་པ་བྱས་ལ་སྤྱི་འཐུས་རྣམ་པ་ཚང་མ་ལ་འགན་ཡོད་རེད་ད། ད་ལྟ་ངེད་ཀྱི་ཁྱོད་ཚོ་ལ་ཞུ་ཡ་ལ་ཡ། ཁྱོད་ཚོ་ལ་ལྟ་ཉིན་ང་ཚོ་བོད་པ་གི་ཨ་ནི་བཙན་བྱོལ་གྱི་བོད་པ་གཅིག་པུ་མ་རེད་ད། བོད་ནང་གི་བོད་མི་གི་ཁྱོད་ཚོ་གི་ག་རེ་བྱེད་ཀྱི་འདུག་ལྟ་བསྡད་ཡོད་རེད། རྒྱ་ནག་འདི་ལས་ལྷག་རྒྱ་ནག་གུང་ཁྲན་ཏང་ང་རང་ཚོ་ལ་ཡ་ལྟ་བསྡད་ཡོད་རེད་ད། ལྟ་ད་ད་བོད་པ་གི་ད་ཁོང་ཚོ་དམངས་གཙོ་ཡིན་ལ་ག་ཚོད་འབོད་ཤུགས་བྱེད་ཀྱི་འདུག་ད་དམངས་གཙོ་ནི་མི་འདུག་ཨ། ཁྲིམས་ཞིབ་པ་དེ་ཚོ་ཕར་ཁོ་རང་ཚོ་དམངས་གཙོ་གི་ཐོག་ལ་ནས་ཕར་ཕུད་ནས་ཀྱི་ཡ་ནི་ཁོ་རང་ཚོ་གི་མར་མགོ་ནས་ཕུད་ཡ་སྒེའུ་ཁུང་ཁྲིད་ཡོང་ཆོག་གི་འདུག་ད་དམངས་གཙོ་མི་འདུག་ཨ། ད་ཚང་མ་མེད་པའི་རེད་འདུག་ཟེར་ན་ང་ཚོ་འཛམ་བུ་གླིང་གི་ ད་མེད་པའི་ཚ་ཤུགས་ཀྱིས་ཨ་ནི་ང་ཚོ་ཆགས་འགྲོ་བ་རེད་ད། དེ་འདྲ་སོང་ཙང་ཁྱོད་ཚོ་གི་གོང་ས་མཆོག་གིས་ད་ལྟ་བར་དུ་ང་རང་ཚོ་ལ་ཡ་དཀའ་ལས་བརྒྱབ་བྱས་དགུང་ལོ་16་ནས་ད་ལྟ་བར་དུ་དཀའ་ལས་བརྒྱབ་པ་འདི་རྡོག་རྫིས་མ་བཏང་རོགས་གནང་། ད་ད་ལྟ་ད་ནི་གི་སང་ཉིན་གནངས་ཉིན་གྲོས་ཚོགས་ཡ་ཚོགས་བྱས་ཨ་ནི་གྲོས་ཆོད་གྲོས་འཆར་ཨང་39་བར་དུ་གཙང་མ་བྱས། དེ་ནས་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་གི་ཚོགས་གཙོ་རུག་རུག་བྱས་ནས་ཨ་ནི། ག་ལབ་དགོས་རེད། བཀའ་བློན་བསྐོ་དགོས་ཡིན་ན་རེད། ཨོ་ད་ཁྲིམས་ཞིབ་པ་བསྐོ་དགོས་ཡིན་ན་རེད། ཚོགས་གཙོ་རུག་རུག་བྱས་ནས་བསྐོ་ཡ་ལ་ཁྱོད་རང་ཚོ་གི་ཨ་ནི་ནུས་པ་ཐོན་པ་བྱེད་དགོས་ཀྱི་རེད་ད། དེ་ཐུགས་རྗེ་གཟིགས་བྱེད་རོགས་གནང་། ཨ་ནི་དེ་འདྲ་སོང་ཙང་ཁྱེད་རྣམ་པ་ལ་ཡང་ང་ཚོ་གི་ཞུ་ཡ་འདི་མི་མང་དཀྱུས་མ་ཅིག་ཐོག་ལ་ནས་རེ་བ་ཞུ་གི་ཡོད་ད། ཁྱོད་རང་ཚོ་ལ་ཡོད་རོགས་བྱེད་དགོས་རེད་ཟེར་ནས་ཞུ་གི་མེད་ད། ཡིན་ན་ཁྱོད་རང་ཚོ་གི་འཇོན་གྱི་ཡོད་ལྟ་གི་ཡོད་མི་མང་སྐུ་ཚབ་བྱེད་ཀྱི་ཡིན་ལབ་ཅིག་ཡང་གང་ལ་སླེབས་པ་རེད། ད་ད་ལྟ་ཁྱོད་རང་ལྟ་ད། ང་ཚོ་ཚོགས་འདུ་ལ་བཅར་གྱི་མེད། གྲོས་ཆོད་གྲོས་འཆར་ཨང་39་པ་དེ་སྐད་ཆ་བཤད་ཀྱི་ཡོད་ན་ལབ་པ་ཡིན་ན། ཨ་ནི། གོང་ས་མཆོག་གི་ཕྱག་ཡིག་གནང་ས་ལབ་པ་ཡིན་ན། ད་གོང་ས་མཆོག་ལ་ལག་པ་ཕྱིས་ཚར་ཡིན། ང་ཚོ་གི་དཀའ་ངལ་དེ་སེལ་གྱི་མེད། ང་ཚོ་ང་རང་ཚོ་གི་ཨ་ནི་སྤོབས་པ་བྱས་ནས་བསྡད་ཀྱི་ཡིན་ལབ་པ་ཡིན་ན། ཁྱོད་ཚོ་ཡིས་གོང་ས་མཆོག་ལ་ཡང་ལག་པ་ཕྱིས་ཚར་བཟོ་ཡ་ལ་ཚད་མ་བྱས་པ་བྱས། སོ་སོ་གི་ཨ་ནི་དཔེ་དུ་སྤོབས་པ་བྱེད་ཡ་དང་སོ་སོ་གི་ཆོག་ཤེས་བྱེད་ཡ་དེ་རང་ག་ལ་འགྲོ་གི་འདུག་ད། དེ་མེད་པ་བྱེད་རོགས་བྱེད་ན། ཁྱོད་ཚོ་གི་རོགས་དེ་མེད་པ་བྱེད་རོགས་བྱེད། ང་ཚོ་གི་གཞུང་དེ་བཙན་བྱོལ་གྱི་གཞུང་ཅིག་ཆགས་བསྡད་ཡོད་རེད་ད། ང་ཚོ་གི་གཞུང་ལ་ཡ་ཅིག་ཞེ་པོ་ཅིག་ཞེ་པོ་ཞེ་པོ་དེ་འདྲ་ཡོད་མ་རེད་ད། དེ་འདྲ་སོང་ཙང་ཡ་ད་ལྟ་ཁྲིམས་ཞིབ་པ་དེ་ཡ་ཡིན་ན་ཁྲིམས་འགལ་བརྒྱ་ཆ་100་ནས་100་བྱས་ཡོད་རེད་ད། རྒྱུ་མཚན་ག་རེ་བྱས་བལྟས་ན་ལབ་ན། ཁོང་ཚོ་ཁྲིམས་བཟོ་ལས་ཁང་ཁྲིམས་བཟོ་མཁན་དེ་ཨ་ནི་སྤྱི་འཐུས་ལྷན་ཚོགས་ཆགས་བསྡད་ཡོད་རེད། ཡིན་ན་ཀྱང་ཁོ་རང་ཚོ་གི་2019་ལོ་ལ་ཡ་ཁྲིམས་གསར་པ་ཁོ་རང་ཚོ་བཟོས། ཨ་ནི་ང་ཚོ་གི་བཅའ་ཁྲིམས་ནང་ལ་ཡ་ཁོ་རང་ཚོ་བླུགས་པ་རེད་ད། དེ་ཁྲིམས་འགལ་གཅིག་རེད། ཁྲིམས་འགལ་གཉིས་པ་འདི། སྤྱི་འཐུས་ལྷན་ཚོགས་ཁོ་རང་ཚོ་ལ་ཡ། ཁོ་རང་ཚོ་སྤྱི་འཐུས་དགུ་པ་ག་འདྲས་སྤྲད་དགོས་ཡོད་མེད། ཁོ་ཚོ་གྲོས་ཚོགས་ག་འདྲས་ཚུགས་དགོས་ཡོད་མེད། སྤྱི་འཐུས་ལྷན་ཚོགས་ཁོ་རང་ཚོ་ལ་སྒྲིག་གཞི་ཡོད་རེད། དེ་སྒྲིག་གཞི་དེ་སྒང་ལ་འགྲོ་ཆོག་གི་མེད་ལ་ཁོ་རང་ཚོ་གི་སྤྱི་འཐུས་ལྷན་ཚོགས་ལ་དབང་ཡོད་བཤད་ས་ཡོང་ནས་ཕུད་པ་རེད་མ་གཏོགས་ཁོ་ཚོ་རྒྱུ་མཚན་ཅི་ཡང་མེད་པ་ཐོག་ནས་ཕུད་རྒྱུ་མ་རེད་ད། ད་ལྟ་མི་མང་དེ་གས་ཀྱིས་མར་ཕུད་དུས་ཕུད་སྟངས་འགྲིག་ཡོད་མ་རེད་ལབ་ཡོད་ད། ཕུད་སྟངས་མ་འགྲིག་པ་དེ་མ་རེད་ད་ཟེར་བ། ཡིན་ནའི་ཀྱང་ད་ཕུད་སྟངས་ལྡབ་གཅིག་ཏུ་ཕུད་ལབ་ན་ལྡབ་གཅིག་ལྡབ་ཚང་མ་ཕུད་ལབ་ཡ་དེ་ང་ཚོ་གྲོས་ད་ལྟ་བཅའ་ཁྲིམས་ནང་ལ་ཁ་གསལ་པོ་ཡོད་མ་རེད་ཟེར་བ། མར་ཚང་མ་ད་ལྟ་ཁྲི་པ་རྣམ་པ་ཁྲི་པ་གསུམ་དུ་མར་ལྡབ་གཅིག་ཏུ་ཕུད་ཡ་རེད་དང་ཡང་ན་ཁྲི་པ་གཅིག་ཕུད་ཡ་རེད་ལབ་ཀྱི་ང་ཚོ་བཅའ་ཁྲིམས་ནང་ལ་ཁ་གསལ་པོ་ཡོད་མ་རེད། ཁ་གསལ་པོ་མེད་ཙང་གསུམ་ཆ་ཕུད་པ་རེད། དེ་སྤྱི་འཐུས་ཚོགས་ཐོག་གི་འགན་འཁྱེར་ནས་ཕུད་པ་རེད། དེ་འདྲ་སོང་ཙང་ཡ་ང་ཚོ་ཚང་མ་གི་མ་འོངས་པ་མི་མང་ཚང་མ་གི་ལས་འགུལ་སྤེལ་བྱས་ད་ལྟ་གི་གྲོས་ཆོད་གྲོས་འཆར་ཨང་39་པ་འདི་གོང་ས་མཆོག་ལ་ལག་པ་ཕྱིས་ས་ས་བཞག་པ་ཡིན་ན་ང་ཚོ་མི་མང་ཚང་མ་ཡར་ལངས་བྱས་དངོས་གནས་ཀྱི་ལས་འགུལ་ག་རེ་ཡིན་ན་སྤེལ་བྱས་དེ་གཙང་མ་བཟོ་དགོས་རེད་མ་གཏོགས་ང་ཚོ་གོང་ས་མཆོག་གི་མཚན་ལ་ཡ་ཨ་ནི་མཛད་དཀའ་བཟོས་ཚར་ད། དེ་བྱེད་དུས་མི་མང་ཚང་མ་གི་དངོས་གནས་ཀྱི་ཆོག་ཤེས་དང་ཆུང་ལུགས་ཅི་ཡང་མེད་པ་ཐོག་ནས་བསམ་ཤེས་ཡག་པོ་ཐུབ་པ་བྱེད་པ་ལ་ད་རེས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ད། དངོས་གནས་ཀྱི་ང་རང་ཚོ་གི་བོད་པ་ལ་ཤ་དང་ཁྲག་དང་རུས་ཁོག་ཡོད་ཡིན་ན་ཆོལ་ཁ་ཆོས་ལུགས་ཕྱོགས་ཞེན་ལབ་ཡ་དེ་ང་ཚོ་ལ་དགོས་ཡ་ཡོད་མ་རེད་ད། ང་ཚོ་བཙན་བྱོལ་ཆགས་པ་འདི་ང་ཚོ་གི་དཀའ་ངལ་ཅི་རེད། ད་ག་ནང་བཞིན་ཆོལ་ཁ་ཆོས་ལུགས་ཕྱོགས་ཞེན་བྱས་ནས་ང་རང་ཚོ་ནང་ལོགས་ལ་ཡ་ཨ་ནི་གྲངས་ཉུང་མི་རིགས་བྱས་ནས་མི་རིགས་གཅིག་གཅིག་ལ་ཡ་ཨ་ནི་འཐབ་རྩོད་བཏང་རེས་བྱས་པ་འདི་ང་ཚོ་མ་དགོས་པ་ཞིག་རེད་ད། ཡིན་ནའི་ཡ་ནོར་འཁྲུལ་བྱས་པ་དང་དངོས་ཡོད་གནས་ཚུལ་འདི་speak up, speak up ལབ་ནས་ད་སྐད་ཆ་བཤད་དགོས་རེད། དངོས་གནས་ཀྱི་ད་ལྟ་ཁྲིམས་ཞིབ་པ་འདི་གས་ཀྱི་བྱེད་སྟངས་འདི་ནོར་གི་ནོར་གི་ལ་ང་རང་ཚོ་གི་བཀའ་བློན་འདྲ་བོ་སྤྱི་འཐུས་འདྲ་བོ་ཟུར་པ་འདི་གས་ཀྱི་འགྲིག་གི་ཡོད་རེད་ལབ་ན་དེ་འགྲིག་པ་ཆགས་ཀྱི་མ་རེད། དེ་དམངས་གཙོ་མར་ཕུད་པ་ཡིན་ན་ཡ་ཚང་མ་གི་མོས་མཐུན་བྱས་ནས་ཡར་ཡོང་བཅུག་ན་འགྲིག་གི་རེད། ཡིན་ན་མར་ཕུད་པ་ནང་བཞིན་གྱི་ཨ་ནི་ཡར་ཡོང་བཅུག་དགོས་ཀྱི་རེད། དེ་འདྲ་སོང་ཙང་ཁྱེད་རྣམ་པ་གིས་ཨ་ནི་ང་ཚོ་གི་གོང་ས་མཆོག་སེམས་ལ་བཅངས་ནས་ད་རེས་དེ་ཁྲིམས་ཞིབ་པ་དེ་གས་ཀྱི་ཁྲིམས་ཁང་བཙན་འཛུལ་བཟོས་པ་དང་ང་ཚོ་གི་ཨ་ནི་ད་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ད་ལྟ་གི་ཨ་ནི་སྤྱོད་པ་དང་དེ་གས་ཚང་མ་ལ་ལྟ་ནས་ང་ཚོ་མི་མང་ཁ་ཙམ་བསྡད་རྒྱུ་མ་རེད་ད། Speak up སྐད་ཆ་བཤད་དགོས་ད། ང་ཚོ་བོད་རྒྱལ་ལོ་གོང་ས་མཆོག་གི་སྐུ་ཚེ་ལ་ཁྲི་ལོ་བརྟན་པ་དང་ང་ཚོ་བོད་མི་མང་ལྷན་རྒྱས་ཀྱི་དངོས་གནས་ཀྱི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ལ་དམངས་གཙོ་ཡོད་རེད། གོང་ས་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་སྐྱབས་བཅོལ་འདྲ་འདྲ་ནང་གི་མ་འདྲ་ཞིག་རེད། ད་དེ་ཚོ་ཚང་མ་སྐྱབས་ཡག་ལ་ཡང་ང་ཚོ་ཚང་མས་འགན་འཁྱེར་རོགས་གནང་ཞུ་བ་ཡིན་རོ། ཐུགས་རྗེ་གནང་།